བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་དེ་ནས་ཁ་སང་ང་རང་ང་མགྱོགས་ཀྱི་དེ་ནས་SSD་དེ་དང་གློག་ཀླད་ཕར་ག་འདྲས་བསྒར་གི་ཡོད་མེད་འོ་དེ་སྐོར་སྟོན་ཡིན། ད་སྤྱིར་བཏང་ནས་གློག་ཀླད་ཚང་མ་ལ་ད་བསྒར་སྟངས་འདྲ་བོ་དེ་གཅིག་པ་ད་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ངས་སྤྱིར་བཏང་ནས་ད་ལྟ་གློག་ཀླད་བསྒར་སྟངས་དེ་ད་ལྟ་དེ་སྔ་ངས་བརྙན་ཐུང་བཟོས་ཡིན། དེ་བཟོས་དུས་ད་དེ་བསྒར་སྟངས་སྐོར་འདུག་སེ་མར་སྟོན་འོང་དུས་དེ་ནས་དེ་བར་ལ་ནས་དེ་དཀའ་ངལ་འདྲ་བོ་འཕྲད་ཡ་འདྲ་བོ་དེ་འདྲ་ཁ་ཤས་བྱུང་སོང་། བྱས་ཙང་དེ་ཚོ་ད་ག་ལ་བར་ད་སོ་སོ་དོ་སྣང་བྱེད་དགོས་ས་འདྲ་བོ་དེ་འདྲ་ཁ་ཁ་ཤས་ཤིག་འདུག་དེ་གས་དེ་ཨ་ནི་ངས་བརྙན་ཐུང་མཐའ་མ་མཐའ་མ་དེར་སྟོན་ཡ་ཡིན། དེ་འདྲ་ཡིན་དུས་ད་བརྙན་ཐུང་དེ་ཨ་ནི་མགོ་ནས་ཨ་ནི་ད་མཐའ་མ་བར་དུ་ཨ་ནི་ངེས་པར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་ནས་སོ་སོ་ག་ཅིག་ད་SSD་དེ་ད་དེ་ནས་དང་པོ་ཨ་ནི་དེ་ལ་བསྒར་དགོས་ཡོད་རེད། དེ་བསྒར་ས་དེ་ལ། ད་དེ་ནས་དྲ་ཤོག་ཏུ་ཕར་ཕུད་ཚར་འོང་དུས་ད་དེ་ག་ལ་ལྟ་བན་དེ་ཁོ་རང་ཚོ་མར་ག་འདྲ་ག་འདྲ་བསྒར་དགོས་ཡོད་མེད་ཚང་མ་དེ་ལ་གསལ་པོ་འདུག་ད་ག་ནང་བཞིན་ཁོ་ཚོ་གི་དྲ་ཐག་དང་། ད་ག་ནང་བཞིན་ཁོ་ཚོ་གི་ནི་Facebook་ད་ཚོ་ཚང་མ་འདུག WhatsApp་ད་ཚོ་ཚང་མ། ད་བསྒར་ས་དེ་དེ་རེད། ད་ཁོ་རང་འོ་དེ་འདྲ་ཅིག་འདུག་བ་དེ་རེད། ད་དེ་དེ་ག་ལ་ད་ལྟ་SSD་ང་ཚོ་དེ་ཕར་བསྒར་དགོས་ཡོད་རེད། དེ་བསྒར་ཚར་སོང་ན་དེ་ནས་ད་སོ་སོ་གི་ལེབ་ཊོབ་ཡིན་ན་འདུག་ཁ་ཕྱི་ལོགས་མར་ལོག་ཡོད་པ་ཡིན་ན་དེ་ལ་ད་ལྟ་ངས་ཀྱི་དེ་ན་དེ་ལ་འདུག་དེ་ལ་ནི་ཁོ་རང་འཛེག་ག་ཅོག་དེ་ཕུད་ནས་དེ་མར་བཏོན་ཐུབ་ཀྱི་རེད། དེ་མར་མ་ཕུད་གོང་ལ་དེ་ནས་ད་འོད་སྡེར་བླུགས་ས་དེ་ཁོ་རང་མར་བཏོན་ཐུབ་ན་ཡག་པོ་ཡོད་རེད། ཨ་ལ་དང་པོ་དེ་ད་SSD་དེ་ཨ་ལ་དང་པོ་སྐད་འཕྲིན་ཕར་བསྒར། ད་SSD་འདྲ་བོ་ཡིན་ན་དེ་འདྲ་བོ་ཞིག་རེད་དེ། ད་དེ་ནས་ད་སྐད་འཕྲིན་ནང་ལ་སོ་སོ་གི་ཅིག་ད་SSD་དེ་མར་བསྒར་འོང་དུས་དེ་ནས་ད་མུ་ཟུར་དེ་ལ་འཛེག་ག་གཉིས་ཡོད་རེད། དེ་གཉིས་དེ་ཕར་ཨ་ནི་མར་དཀྲིས་ནས་དེ་ཕྱི་ལོགས་མར་འཐེན། དེ་རྗེས་ལ་ཨ་ནི་དེ་དུས་ནང་ལོགས་ཡར་བླུགས། ཚུབ་ཚར་བ་ཡིན་ན་དུས་དུས་ཡར་ག་ལེ་འབུད་རྒྱག་བཏང་བ་ཡིན་ན་ཨ་ནི་ཏག་ཟེར་ནས་ཁོ་རང་དེ་ལ་ཡར་འཕྲོད་འགྲོ་གི་རེད། དེ་འཕྲོད་ཚར་བ་ཡིན་ན་དེ་ནས་ཟུར་དེ་ལ་ད་ངས་འཛེག་ག་ཡོད་ར་འོ་དེ་རང་འཇགས་ཕར་ཨ་ནི་ཁྲག་བསྡམ་གི་རེད། རང་འཇགས་ཕར་བསྡམ། དུས་ཕར་བསྡམ་གྱི་བས་ན་དེ་ད་ཁོ་མར་ཟག་མི་འདུག་དེ་ཁོ་དུས་ཕར་མཁྲེགས་པོ་ཆགས་འགྲོ་གི་རེད། ད་དུས་མཁྲེགས་པོ་ཆགས་ཚར་དུས་དེ་ནས་ད་སོ་སོ་གློག་ཀླད་ཀྱི་དེ་ནས་ད་CD་དེ་མར་བཏོན་དགོས་ཀྱི་ཡོད་རེད། ད་ངས་ད་གིན་ལབ་ནང་བཞིན་རེད། ད་སོ་སོ་གློག་ཀླད་ཀྱི་ནི་ད་འོད་སྡེར་དེ་མར་མ་བཏོན་གོང་ལ་དེ་ནས་ཁོ་རང་ད་འོད་སྡེར་བླུགས་ས་མར་མ་བཏོན་གོང་ལ་ད་ལྟ་དེ་འོད་སྡེར་བླུགས་ས་ཁོ་རང་ཤུབས་འདྲ་ཅིག་རེད། འོ་དེ་མར་བཏོན་ཡིན་ན་ཡག་པོ་རེད། དེ་མར་བཏོན་ཚར་ཟིན་ན་དེ་ནས་གློག་ཀླད་ཁོ་རང་མར་རང་འཇགས་བསད། མར་བསད་ཚར་ར་དེ་ནས་འདུག་སེ་བྱས། དེ་ད་གིན་ལབ་ནང་བཞིན་དེ་ལ་ནི་འཛེག་ག་ཅིག་ད་འོ་དེ་ཚུར་དཀྲི་དགོས་ཡོད་རེད། གལ་སྲིད་དེ་ཚོ་གི་ལས་ཡོང་འདུག་ན་ཨ་ནི་དམིགས་བསལ་དེ་ནས་མི་དགོས་པ་བྱས། དེ་གི་མ་ཡོང་བས་ན་ཨ་ནི་ཡང་སོ་སོ་དམིགས་བསལ་གྱི་ད་དཀྲི་ས་དེ་ནས་གིན་དེ་དཀྲི་དགོས་རེད། འདུག་སེ་བྱས་ད་ཁོ་རང་དེ་ག་ཅིག་ད་འཛེར་ག་དེ་མར་ལེན་ཚར་སོང་། འདུག་སེ་མར་ལེན་ཚར་བ་ཡིན་ན་དེ་ནས་ཚུར་དུ་ཕར་སིམ་ར། ག་ལེ་འདུག་སེ་མར་འཐེན་ཡིན་པས་ན། དེ་ནས་ཁོ་རང་ད་ལྟ་འོད་སྡེར་བླུགས་ས་རང་དུ་མར་སླེབས་འོང་ད་འདུག་སེ་བྱས་ནས། ད་འོད་སྡེར་བླུགས་ས་དེ་འདུག་སེ་མར་སླེབས་འོང་ད། ད་ཁོ་གཉིས་ད་ད་གིན་ང་ཚོ་ཆེ་ཆུང་ལྟ་དགོས་ལས་གཙོ་བོ་དེ་རེད། འདུག་སེ་ལྟ་བས་ན་ཆེ་ཆུང་། ཆེ་ཆུང་འདྲ་བོ་རོ་ཅིག་ད། ད་དེ་འདུག་སེ་མར་ལེན་ཚར་བ་ཡིན་ན་དེ་ནང་ད་ལྟ་ཨ་ནི་དེ་དེ་ཆ་ལེ། ཨ་ནི་དེ་ལེན་དགོས་རེད། དེ་ལ་བསྒར་ས་ཅིག་ད། བསྒར་ས་དེ་མར་ལེན་དགོས་ཡོད་རེད། བསྒར་ས་དེ་ལེན་ཚར་བ་ཡིན་ན་ཨ་ནི་གང་དེ་དེ་མར་ལེན་དགོས་ཡོད་རེད། གང་ཡིན་ཟེར་ན་དེ་དེ་མར་མ་ལེན་པས་ན་ཡང་ད་མདོག་ངན་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དེ་ལྟར་གཅིག་པ་གཅིག་རྐྱང་ཨ་ནི་དེ་མར་ལེན་དགོས་ཡོད་རེད། དེ་གཅིག་ད། ཟུར་དུ་ད་དེ་མར་ལེན་དགོས་ཡོད་རེད། ད་དེ་མར་ལེན་དུས་དཀའ་ལས་ཏོག་ཙམ་འཕྲད་ཀྱི་འདུག་དེ་ཟུར་དེ་ལ་ད་ནི་དེ་ཡིན་གཅིག་ནག་པོ་ཞིག་ད་འོ་དེ་གི་དེ་ནི་འཇུ་བསྡད་ཀྱི་འདུག་བྱས་ཙང་དེ་ཏོག་ཙམ་མར་ཨ་ནི་ཅ་ལག་གཞན་པ་རབ་དེ་འདྲ་སོ་ཡོང་རྒྱུ་དེ་འདྲ་གི་མར་ཨ་ནི་ཚུར་འབུད་རྒྱག་བཏང་ན་ཨ་ནི་མར་ལེན་ཐུབ་ཀྱི་འདུག་དེ་མར་ལེན་ཐུབ་པ་ཡིན་ན་ཁོ་རང་དེ་འདུག་སེ་བྱས་ནས་མར་ལེན། ནས་དེ་མར་ལེན་ཚར་བ་ཡིན་ན་ད་སོ་སོ་གི་འོད་སྡེར་ཅིག་ཡོད་ར། དེ་ག་ནས་དེ་ཤོག་གི་ད་འགྱིག་ནག་པོ་ཞིག་ད་དེ་མར་ལེན་དགོས་ཀྱི་རེད། དེ་མར་ལེན་ནས་དེ་རང་འཇགས་ཡང་དགའ་བར་གང་ཡིན་ཟེར་ན་དེ་ལ་ཟུར་དེ་ཡང་སྟོང་པ་དང་དེ་འདྲ་མ་ཆགས་གི་ད་སོ་སོ་གློག་ཀླད་ཀྱི་ཡང་བཟོ་ལྟ་གནོད་སྐྱེལ་གི་ར། འོ་དེ་མར་ལེན་དགོས་ཀྱི་ཡོད་རེད། ད་དེ་ནས་དེ་ངས་ད་གིན་གློག་ཀླད་ཡར་ཁ་ཕྱེ་ནས་དེ་ནས་མར་བཏོན་དགོས་ཡ་དེ། ཁོ་རང་གི་དེ་ལ་ད་དེ་སུ་འཇུ་ས་ཅིག་འདུག་དེ་དུས་སུ་བསྡད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ཁོ་དེ་མར་བཏོན་ནས་ནི་དེ་མ་བྱས་པས་ན་དེ་བཏོན་ཐུབ་ཀྱི་མི་འདུག་བྱས་ཙང་ནི་ད་ལྟ་དེ་འཇུ་ས་དེ་དེ་ཚུལ་དེ་བསྡད་དེ་བཞག་བྱས་ཙང་དེ་དུས་ཡང་སོ་སོ་གི་དེ་ད་ཡང་མིན་ན་དེ་འདྲའི་སི་ཀུ་ཌྲའི་ཝར་ལབ་ཀྱི་འདུག་སྤྱི་འཛིན་གོ་ས་འོ་དེ་འདྲའི་ཨ་ནི་མར་ཨ་ནི་ཁྱལ་བཟའ་ཟླ་བྱས་ནས་མར་བཏོན་དགོས་ཀྱི་རེད། ད་ང་ཚོ་གི་གློག་ཀླད་རང་གི་དེ་ནི་ད་དེ་གང་འགྱིག་ཅིག་འདུག་དེ་མར་བཀོག་ཚར་ཡིན། སྤྱིར་བཏང་ད་དེ་བརྐོ་དུས་ད་ཁོ་རང་གི་དཀའ་ངལ་སྤྲད་ས་འདྲ་བོ་གཉིས་འདུག་གཅིག་གང་ཡིན་ཟེར་ན་སོལ་དལ་དོ། སོལ་དལ་ཐུག་སོང་གོ་དེ་སོལ་དལ་དེ་དུས་སོལ་དལ་དེ་དུས་དེ་ནས་ཡ་ག་ལེ་བཀྱག་ནས་ནང་ལོགས་དེ་ནས་ད་གྲི་འདྲ་བོ་ག་རེ་ན་སོ་ཡིན་གཅིག་ཚུད་པའི་རྒྱ་བཏང་ནས་ཡ་ཐོན་ཐུབ་ཀྱི་འདུག་ད་དེ་སོལ་དལ་འདྲ་བོ་ན་རྦད་དེ་དཀའ་ལས་ཁག་འདུག་དེ་ག་རེ་བྱེད་དགོས་ཟེར་ན་དང་པོ་ཐུག་སོང་བསྡད་དེ་ཡོད་ར། ཐུག་བསྡད་དེ་དུས་དེ་ཤོང་བ་ལ་ཕར་ག་ཚོད་བེད་སྤྱོད་བཏང་ཐུབ་ཐུབ་བཏང་ཨ་ནི་ག་ལེ་ག་ལེ་མར་ཐུག་འཐེན་པ་ཡིན་ན་ཨ་ནོ་དེ་ཚོ་མར་ལེན་ཡོང་གི་འདུག་བྱས་ཙང་དེ་ཚོ་ཚང་མ་ཨ་ནི་མར་ལེན་དུས་ཡིན་གཟབ་གཟབ་བྱེད་དགོས་ས་རེད་མ་གཏོགས་ཨ་ནི་ད་ཁོ་རང་གི་ད་ག་ལ་བར་དེ་ཚང་མ་འགྱིག་ཡིན་དུས་དེ་ནི་ད་འཕྲོ་བརླག་འགྲོ་ཡག་དང་ཆག་ཡག་གི་ཉེན་ཁ་འདུག་ད་དུ་མར་ལེན་ཚར་དུས་ད་དེ་ནས་ཕ་ཆུ་ང་ཚོ་སྐད་འདྲི་དེ་འདྲ་གཞན་པ་དེ་ག་ཞིག་ནི་ད་དེ་ག་ཞིག་ད་འགྱིག་ཞིག་ད་དེ་ག་ལ་ཡང་དགའ་གི་འགྲིག་གོ་རེད་ཐུགས་ཆེ་ནི། ད་དེ་འདྲ་བོ་ཞིག་ན་ངས་ག་ཞིག་དེ་ལ་ཡང་དགའ་བོ་དྲན་སྟེ་ད་བསྡད་གི་མི་འདུག་ཡིན་ན་ཡང་ད་དེ་ལན་ག་ཞེ་དྲག་ད་གི་མི་འདུག་ཐུགས་ཆེ་ར་དེ་རྗེས་ཁོ་ཆ་ལ་བཞག་ཞིག་པ་ན་ལག་གི་མ་རོ། ཐུགས་ཆེ་ར་ད་དེ་ཡ་ཞེ་དྲག་བསྡད་གི་མི་འདུག་ཐུགས་བཞག་ན་འགྲིག་གོ་རེད། གཙོ་ཆེ་བ་དེ་ད་ལྟ་དེ་ཡ་ནི་དེ་ལ་ཚུར་དགའ་དགོས་ཡོད་རེད། ད་སྐད་འདྲི་དེ་ལ་ཚུར་དགའ་དགོས་ཡོད་རེད། དེ་དགའ་སྟངས་དེ་ད་དེ་ཤོག་ངོས་དེ་དེ། དེ་འདྲའི་ངོས་ལ་ད་ལྟ་སུ་ཆུ་སུ་རུ་ཆུང་བ་དེ་ཨ་ནི་དེ་ལ་དགའ་བ་བྱེད། ཨ་ནི་ཆེ་བ་དེ་ཕ་ཆུ་དེ་དུས་སྟོང་པ་ཡོད་སུ་ཆུ་དེ་ལ་དགའ་དགོས་ཡོད་རེད། དེ་སུ་དེ་དོ་ཆེ་བ་དེ་འོ་དུས་བྱེད། ད་དེ་ལ་ཁོ་རང་ནག་པོ་དེ་ཚོས་དོན་དུ་དོ་ད་ག་རང་ཞིག་དེ་ལ་བསྡད་ཚར་རེད། ད་དེ་ཚང་མ་དུས་པ་བསྡད་ཚར་དུས་དེ་ནི་ད་ངས་ད་གིན་ལབ་ནང་གི་ལྕགས་དེ་ཁོ་རང་དེ་མར་བརྐོ་དགོས་ཡོད་རེད། དེ་བརྐོ་ཡ་དེ་ག་ལ་འོང་དུས་དེ་ད་གིན་དེ་ལ་ང་ཚོ་མཛེས་ཀ་ཅིག་མར་ལེན་པོ་དེ་ཨ་ནི་འདི་འཇུ་ས་གི་ཨ་ནི་འོ་དེ་ཆགས་དགོས་རེད། བྱས་ཙང་དེ་མར་ལེན་དགོས་ཡོད་རེད། ད་དེ་ལྕགས་དེ་ཁོ་རང་དེ་ལ་ཕར་དགའ་འོང་དུས་ཏོག་ཙམ་བྱེད་རོགས། ད་ཁོ་རང་ཁ་ཕྱོགས་དེ་ག་འདྲ་དགའ་དགོས་མིན་དེ་མ་འགྲོ་བ་བྱས་དེ་ཕར་དགའ། གལ་སྲིད་ལྕགས་དེ་ཡང་ཁོ་རང་ཏག་ཏག་མ་དགའ་བས་ན་རྗེས་ནང་ལོགས་ཚུར་སླེབས་འོང་དུས་དེ་ནས་དཀའ་ངལ་འཕྲད་ཀྱི་རེད། ད་གལ་སྲིད་ང་ཚོ་ཆེ་ཆུང་ཏག་ཏག་མ་མངགས་པས་ན་དེ་ལ་ཏོག་ཙམ་དགའ་འོང་དུས་དཀའ་ངལ་འཕྲད་ཀྱི་རེད། ཡིན་ན་ཡང་ད་ཆེ་ཆུང་ཏག་ཏག་མངགས་པ་ཡིན་ན་ལས་ཡང་དེ་བཟོ་གྲྭ་དང་ཕ་གི་དང་ཁོ་རང་གཉིས་བཟོ་གྲྭ་དེ་ཚོ་ཨ་ནི་བཟོ་གྲྭ་དེ་ཚོ་མ་འདྲ་བ་ཡིན་དུས། ད་ཏག་ཏག་མ་འཛུལ་བ་དེ་འདྲ་ཡང་ཡོང་སྲིད་ཀྱི་རེད། དེ་ནས་ཡོང་དུས་གནད་འགག་གང་ཡང་མ་རེད། ད་སོ་སོ་གློག་ཀླད་ནས་རྒྱབ་བཅུག་བཅུག་ར། དེ་ཕྱེ་ནས་འོ་དེ་ཡར་ལེན། དེ་ཡར་ལེན་ཚར་ན་ནི་རང་ཅག་ཕར་དགའ་གི་ན་འགྲིག་གོ་རེད། ད་ལེབ་ཊོབ་ཁ་ཤས་ལ་དེ་མ་འགྲོ་གི་འདི་འདྲ་ཡོད་པ་ཡིན་ན་ད་ངའི་ལེབ་ཊོབ་འདྲ་བོ་ཅིག་ན་དེ་ཡང་འགྲོ་གི་མི་འདུག་དེ་མི་འགྲོ་དུས་ད་དེ་ནས་ཁོ་རང་ངས་ད་གིན་ལབ་ནང་གི་རྒྱབ་ལོགས་ཚུར་སྟོན་ཡ་རེད། རྒྱབ་ལོགས་དེ་ཡར་ལེན་དགོས་ཀྱི་རེད། ད་དེ་འདུག་སེ་ཡར་དགའ་འོང་དུས། ད་དེ་ན་དེ་ན་ལ་དེ་ཅི་འདུག་དེ་དེ་ལ་ཡར་དེ་ཁོ་རང་ཡར་ཁྲིད་ཡ་ཞིག་འདུག་དེ་ལ་ཡར་ཁྲིད་དགོས་ཀྱི་རེད། འདུག་སེ་བྱེད་རོགས། ག་ལེ་ཡར་བེད་སྤྱོད་བཏང་གི་མིན་ན། འདུག་སེ་བྱེད་རོགས། ཙག་ཟེར་འཕྲོད་འགྲོ་སོང་། འོ་འདུག་སེ་འཕྲོད་འགྲོ་དུས་དེ་ནས་ཁོ་རང་ཏག་ཏག་རེད་འགྲོ་གི་རེད། ཨ་ནི་དེ་ཏག་ཏག་རེད་ཟེར་ན། དེ་ནས་ད་སོ་སོ་གི་གློག་ཀླད་ཀྱི་ཁ་ཕྱོགས་ར་དེ་འདུག་སེ་མར་རྒྱག་གི་ཡ་རེད། ད་དེ་ནས་དེ་ཡར་དགའ་ཚར་དུས་དེ་ནས་སོ་སོ་གི་ད་གིན་མཛེས་ཀ་དེ་ཡར་སྟོན་རྒྱུ་གང་ཡོད་པ་ཚང་མ་ཨ་ནི་རང་འཇགས་འདུག་སེ་མར་བདམས་ཀྱི་དགོས་ཡོད་རེད། ད་དེ་ནས་ད་བརྙན་ཐུང་གོང་སྟོན་པ་ནང་བཞིན་རེད། ད་དེ་ནས་ང་ཚོ་གི་ད་སོ་སོ་ག་ཞིག་ད་SSD་དེ་ད་གློག་ཀླད་ཕར་དགའ་འོང་དུས་ད་དོ་སྣང་བྱེད་དགོས་ཟེར་ལབ་ན་མི་འདུག་ད་དེ་ཉེན་ཁ་ཡོད་ཟེར་ལབ་ན་མི་འདུག་ད་དེ་ཚོ་ག་འདྲ་རེད་ཟེར་ན། ད་ང་ཚོ་གི་ད་སོ་སོ་SSD་དེ་གློག་ཀླད་ཕར་དགའ་ས་གི་ད་གཅིག་འདུག་དེ་དཔེར་ན་དེ་ལ་སྐད་འཕྲིན་ཅིག་རེག་འདུག་དེ་གས་ནས་ད་ཟུར་དེ་མར་བཀོག་དུས་ཡིན་ན་རེད། ད་ག་ནང་བཞིན་སོ་སོ་གློག་ཀླད་ནང་གི་དེ་ནས་ད་འོད་སྡེར་བླུགས་ས་དེ་གི་དེ་ནས་ཟུར་དེ་མར་བཀོག་དུས་ཡིན་ན་ད་ཁོ་རང་གི་ཟུར་དེ་ནས་ནག་པོ་འདྲ་བོ་ད་ག་ལ་འོར་དེ་ནས་འགྱུར་དེ་སུ་དེ་འདྲ་འདུག་དེ་འདྲ་དེ་ནས་ད་རྣོ་ཡི་འགྱུར་ཅ་ལག་རིགས་འདྲ་བོ་དེ་འདྲ་གི་མར་འདུག་སེ་མར་བཀོག་ནས་ནི་གཟབ་གཟབ་བྱེད་དགོས་ཡ་རེད་ཤག་མ་གཏོགས་དེ་ཆག་པ་ཡིན་ན་ཨ་ནི་རྗེས་སོ་སོ་གློག་ཀླད་ཚུར་དགའ་འོང་དུས་ད་ལྟ་དགའ་མ་ཐུབ། དེ་དགའ་མ་ཐུབ་པས་ན་སོ་སོ་གློག་ཀླད་ཀྱི་ད་ཌི་ཛན་ལ་འོ་ར་བཟོ་ལྟ་འདྲ་བོ་དེ་ཏོག་ཙམ་ཤོར་བ་འདྲ་བོ་བྱས། ད་ག་ནང་བཞིན་དེ་ནི་ཐལ་བ་འདྲ་བོ་དེ་ནི་འཛུལ་ནས་སོ་སོ་གློག་ཀླད་ལ་ཨ་ནི་སྐྱོན་ཡོད་ཉེན་ཁ་ཡོད་རེད། ད་ད་ག་ནང་བཞིན་གཉིས་པ་དེ་ག་རེ་རེད་ཞེས་ལབ་འོང་དུས་ད་ང་ཚོ་གི་ཁ་སང་ང་ཚོ་དེ་ད་དྲ་ཐོག་ནས་ཅ་ལག་མངགས་སྟངས་ངས་སྟོན་རེད། ད་དེ་གི་གཟིགས་མེད་པ་བརྙན་ཐུང་དེ་ཟུར་དུ་བ་སྟོན་དེ་རུ་དེ་ག་ནས་ནས་གཟིགས་རོགས་གནང་། དེ་ལྟ་འོང་དུས་དེ་ནས་སོ་སོ་གི་འོད་སྡེར་གི་ཆེ་ཆུང་དེ་དང་འོད་སྡེར་བོད་ཀྱི་ད་དགའ་ས་གི་ཆེ་ཆུང་ལྟ་འོང་དུས་ང་གི་དེ་ན་ཆེ་ཆུང་ཏིས་ཁྱད་པར་ཡོད་རེད། དེ་འདྲས་གི་ཕལ་ཆེར་ཡིན་ས་རེད། དེ་ནས་ངས་ད་འོད་སྡེར་ད་སོ་སོ་SSD་དགའ་ས་གི་ནི་སྐད་འཕྲིན་ལབ་ན་མི་འདུག་ད་དེ་གློག་ཀླད་ལ་ཕར་དགའ་འོང་དུས་ད་ལྟ་ཅིག་རྫོགས་མི་འདུག་བྱས་ཙང་ད་གློག་ཀླད་ཀྱི་སོ་སོ་གློག་ཀླད་ཀྱི་དེ་ནི་རྒྱབ་ལོགས་དང་གཅིག་བརྗོད་རོགས་དེ་ཡ་ཁ་ཕྱེ་ནས་དེ་ནང་ལ་ཨ་ནི་སོ་སོ་ཕར་དགའ་དགོས་ད། དེ་དགའ་དུས་ག་ལ་ད་དེ་ནི་སོ་སོ་གློག་ཀླད་ཀྱི་རྒྱབ་ལོགས་དེ་ཁ་ཕྱེ་དགོས་དུས་ད་ཡང་མིན་ན་སོ་སོ་ཁ་ཕྱེ་ཤེས་ན་སོ་སོ་ཁ་ཕྱེ་ཡ་བྱེད། གལ་སྲིད་སོ་སོ་ཁ་ཕྱེ་ཤེས་མེད་པ་ཡིན་ན་ཨ་ནི་ད་དེ་ཁ་ཕྱེ་ཤེས་ངེས་ད་སོ་སོ་རོགས་པ་ཡང་མི་འདུག་ད་ག་ནི་དེ་སོ་སོ་ཁྱེར་ན་འགྲིག་གི་ཡོད་རེད། དེ་མ་ཡིན་པ་ཡིན་ན་ད་གློག་ཀླད་ད་YouTube་ཐོག་ལ་སུ་འགྲོ་ནས་ད་སོ་སོ་གི་གློག་ཀླད་དེ་གི་མིང་དང་ད་ཁོ་རང་ག་ཞིག་ད་མོ་ཌེལ་ནམ་བར་ལེགས་ད་དེ་ཚོ་ག་རེ་ཡིན་པ་ཡིན་ན་དེ་ཚོ་བརྒྱབ་ནས་ཨ་ནི་དེ་ཁ་ག་འདྲ་ཕྱེ་དགོས་བརྩིས་པ་ཡིན་ན་ ཨ་ནི་ཚང་མ་སྟོན་ཡོང་གི་རེད། བྱས་ཙང་ལ་དེ་ཚོ་ལྟ་གི་ལྟ་གི་ཨ་ནི་གཟབ་གཟབ་བྱས་ནས་ཁ་ཕྱེ་དགོས་གལ་ཆེན་པོ་རེད། ད་ངའི་འདྲ་བོ་དེ་ན་ཨ་ནི་ལི་ནོ་དེ་འདྲ་IdeaPad་23་ལ་1320་ལ་ཡ་དེ་རེད། བྱས་ཙང་དེ་གི་ཁ་ཕྱེ་དེ་ཡོད་ནི། དེ་ཟུར་དེ་ནས་ཡང་འཐེན་དགོས་ཡ་འདྲ་བོ་དེ་འདྲ་འདུག་དེ་ནས་གཉིས་པ་དེ་ག་རེ་ལ་རེད་ཞེས་ལབ་ཡོང་དུས་ད་སོ་སོ་གི་ཁ་ཕྱེ་ས་གི་ད་དེ་ནང་ལོགས་ཤིག་དང་ཁོ་རང་ཁ་ཕྱེ་ས་ཕྱི་དང་ནག་པོ་ཞིག་ཡོང་ཡོང་གི་ད་ཡིན་ན་དེ་ཚོ་ལ་ག་རེ་རྐྱང་རྐྱང་ལབ་གི་འདུག་ད་རྐྱང་རྐྱང་དེ་མེད་དེ་དུས་དེ་ནས་མཛད་དཀའ་ཕར་དགའ་དུས་དཀའ་ངལ་ཐོག་སུ་འདུག་བྱས་ཙང་སོ་སོ་ཟུར་དུ་ལས་རྐྱང་རྐྱང་ཡོང་རྒྱུ་དེ་འདྲའི་ཡ་ནས་མཛད་དཀའ་དགའ་ས་འདྲ་བོ་དེ་འདྲ་ཡང་མིན་སོ་སོ་གི་ཡོད་ན་རེད། མེད་ན་དེ་ཚོ་གཡར་ནས་འདུག་བྱས་ན་ཡག་པོ་འདུག་འོ་དེ་འདྲ་རེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་གལ་ཏེ་བརྙན་ཐུང་དེ་ནས་ཕན་ཐོགས་པོ་རེ་བྱུང་བ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། ཨ་ནི་ད་དེ་རྗེས་ལ་ད་ལོ་སོ་སོ་གློག་ཀླད་ནང་གི་ཡོང་རྒྱུ་གི་དེ་ནི་ད་ག་ལ་འོ་རེད། ད་སྐར་ཁུང་ཟེར་ན་མི་འདུག་ད་དུ་སུ་ཨ་ནི་ད་SSD་ནས་ཚུར་བླུགས་སྟངས། འོ་དེ་ཚོ་རོབ་ཙམ་བསྟན་ཡིན། སྤྱིར་བཏང་ད་ང་འདྲ་བོ་ཞིག་ཡིན་པ་ཡིན་ན་ངའི་སྐར་ཁུང་འདྲ་བོ་དེ་ལ་ཨ་ནི་Windows་ལབ་ཀྱི་ད་དེ་ལ་ཨ་ནི་དམིགས་བསལ་གསང་བ་འདྲ་ཡོད་མ་རེད། ནི་གསང་བ་འདྲ་ཀི་རེག་ལབ་ཀྱི་ད་དེ་བྱེད་རྒྱུ་དེ་འདྲ་ཡིན་དུས་རྦད་གསང་བ་མ་བསལ་ནས་གསར་པ་བླུགས་ཤེ་ན་གནད་འགག་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ད་དེ་ཚོ་ཚང་མ་ཡོད་ངེས་དེ་འདྲ་ཡང་ཡོད་སྲིད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་སོ་སོ་བོད་ཀྱི་གློག་ཀླད་སྔས་མ་གི་ཨ་ནི་སྐར་ཁུང་ནང་ད་པར་དང་ལྟད་མོ་ད་ག་ནང་བཞིན་གྱི་ཨ་ནི་ད་C drive་ལབ་ཀྱི་འདུག་དེ་ནང་གི་ད་ནི་ཅ་ལག་གང་ཡོད་པ་དེ་ཚང་མ་ཨ་ནི་ད་SSD་ནང་ཚུར་ག་འདྲ་བླུག་གི་ཡོད་མེད་དེ་སྐོར་བརྙན་ཐུང་རྗེས་ལ་སྟོན་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ།